བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་སྐལ་བཟང་ཡིན། ང་མོན་གྷོ་སམ་བྷོ་ཊ་གཏན་ཉིན་སློབ་གྲྭ་འཛིན་རིམ་ལྔ་པ་ཡིན། དེ་རིང་ངས་ང་ཚོ་བོད་པ་ཚོས་བོད་ཀྱི་སྐད་ཡིག་བེད་སྤྱོད་བྱེད་དགོས་པའི་རྒྱུ་མཚན་སྒང་ལ་རང་ཉིད་ཀྱི་བསམ་ཚུལ་མདོར་བསྡུས་ཤིག་ཞུ་ཡ་ཡིན། རྒྱུ་མཚན་ནི་ང་ཚོ་བོད་པ་ཡིན་ཙང་བོད་པ་སྐད་ཡིག་བེད་སྤྱོད་བྱེད་དགོས། ང་ཚོ་རང་གི་བོད་པ་སྐད་ཡིག་བེད་སྤྱོད་མ་བྱས་ན་སུས་བྱེད་ཀྱི་རེད། ང་ཚོ་རང་གི་བོད་པའི་སྐད་ཡིག་བདག་པོ་རྒྱག་མ་ཐུབ་ན། ང་ཚོ་བོད་མིའི་མིང་དེ་བརླག་འགྲོ་གི་རེད། དེ་འདྲ་སོང་ཙང་ང་ཚོ་ངེས་པར་དུ་བོད་པ་སྐད་ཡིག་བེད་སྤྱོད་བྱེད་དགོས་པ་དེ་ཧ་ཅང་གི་གལ་ཆེན་པོ་མཐོང་གི་འདུག་གང་ཡིན་ཟེར་ན། བོད་པ་སྐད་ཡིག་ནི་ཁོ་ནའི་ལམ་ནས་ནང་པའི་བཀའ་དང་བསྟན་བཅོས་ཀྱི་གོ་བ་ཡོངས་སུ་རྫོགས་པ་རག་ཐུབ་ཀྱི་ཡོད། བོད་པ་སྐད་ཡིག་ནི་བོད་མི་རིགས་ཀྱི་སྲོག་རྩ་རེད། བོད་མི་རིགས་ཀྱི་སྲོག་རྩ་ལྟ་བུ་ཆགས་ཀྱི་ཡོད་ཙང་ང་ཚོ་བོད་པ་ཚོ་སོ་སོའི་སྐད་ཡིག་རིག་གཞུང་ཚང་མ་སྦྱང་བརྩོན་བྱེད་དགོས། བདག་པོ་རྒྱག་དགོས་རེད། བེད་སྤྱོད་བྱེད་དགོས་རེད། བེད་སྤྱོད་མ་བྱས་ན་རབ་དང་རིམ་པ་བཞིན་བརླག་འགྲོ་གི་རེད། ང་ཚོ་བོད་པ་ཚོས་བོད་པ་ཡིན་ན་ཡང་སོ་སོའི་སྐད་ཡིག་བེད་སྤྱོད་མ་བྱས་ན་མི་རིགས་ཀྱི་སྲོག་རྩ་དེ་བརླག་འགྲོ་གི་རེད། ཐུགས་རྗེ་གནང་།